ནི་མི་རྟག་པ་ཡིན་པར་ཐལ། བུམ་པ་གང་ཞིག་རྟག་སྟོང་ཡིན་པའི་ཕྱིར་ཏེ་རྟག་སྟེ་རྟག་སྟེ། ཤེས་པ་ལྟར། བུམ་པ་ཆོས་ཅན་མི་རྟག་པ་ཡིན་པར་ཐལ། ཡོད་པ་གང་ཞིག་རྟག་སྟོང་ཡིན་པའི་ཕྱིར་རྟག་སྟེ། བུམ་པ་ཆོས་ཅན་མི་རྟག་པ་ཡིན་པར་ཐལ། ཡོད་པ་གང་ཞིག་ངས་བསམ་བློ་བཏང་དགོས་མ་རེད། ཁྱོས་བསམ་བློ་བཏང་དགོས་རེད། ངས་ཁྱོད་འདི་ན་བཏང་དགོས་རེད། བུམ་པ་ཆོས་ཅན་ད་ནི་བུམ་པ་ཆོས་ཅན་མི་རྟག་པ་ཡིན་པར་ཐལ། ཡོད་པ་གང་ཞིག་རྟག་སྟོང་ཡིན་པའི་ཕྱིར། རྟག་རྟག་ཨོ་ཡ། ཡིན་པར་ཐལ། འགྲོ་བ་གང་ཞིག་ས། ཕྱོགས་ཆོས་འཁྲུལ་བ་ལྟར་དེར་བཀོད་ནས་ཕྱོགས་ཆོས་རྟོགས་ན། རྟོགས་ཡ། ས། ཡོད་པ་གང་ཞིག་རྟག་སྟོང་རྟོགས་ན། ད་མ་རྟག་སྟོང་ཡིན། ཆ་ཐལ། ད་ཆོག་ད་ཆོག་བུམ་པ་ཆོས་ཅན། ཨ་སོ་ནི་ནི་ཡ། ཁྱོད་ཡོད་པ་གང་ཞིག་རྟག་སྟོང་རྟོགས་ན་ད་ཁྱོད་ད། ད་བུམ་པ་ཆོས་ཅན། ཁྱོད་ཡོད་པ་གང་ཞིག་ཁྱོད་རྟག་སྟོང་རྟོགས་ན། རྟག་སྟོང་ཡིན། ད་ཆོག་ལྟར་ད་ཆོག་ཡོད་ཆོག་ད། ཨ་ཡ། མ་ཁྱབ་པ་ཡིན་པར་ཐལ། ཡ། དེ་འདི་རྟགས་གཉིས། ཡོད་ཡོད་ཡོད། འོ་ན་དེ་འདི་ཡ། ཡོད་པ་གང་ཞིག་ཡ། རྟག་སྟོང་དེ་ཉིད་བུམ་པའི་སྟེང་དུ་རྟོགས་ན། བུམ་པའི་སྟེང་དུ་མི་རྟག་པ་རྟོགས་མི་དགོས་པ་ཡིན་པར་ཐལ། དེ་འདི་རྟགས་དེ་ཉིད་ཀྱིས། རྟགས་དང་པོ་རྟོགས་པ་ལ་མི་དགོས་པ་གང་ཞིག་གཉིས་པ་རྟོགས་པ་ལ། མ་ཁྱབ་ཡ་རེད་ཡ། མ་ཁྱབ་རེད་ཡ། ཡིན་ཆོག་ཡིན་ན། ཡ། མ་ཁྱབ་རེད། མ་ཁྱབ། ཡོད་པ། གི་བུམ་སྟེང་དུ་ཡོད་པ་རྟོགས་ན་མི་རྟག་པ་ཁྱབ་ཡོད་ན། རྟག་སྟོང་རྟོགས་ན་མི་རྟག་པ་ཁྱབ་ཡོད་ན། བུམ་པའི་སྟེང་དུ་ཡོད་པ་དང་རྟག་སྟོང་གཉིས་ཀྱི་གཞི་མཐུན་རྟོགས་ན་བུམ་པ་མི་རྟག་པ་ཨོ་ཡ། ཡ། ཡ་ཡ་ཡ། ཡ། གཞི་དུས་དང་དུ་གང་ཟག་གི་བདག་ཁེགས་ན། གང་ཟག་གི་བདག་མེད་རྟོགས། མ་ཁྱབ་པར་ཐལ། གང་ཟག་གི་བདག་ཁེགས་ན་གང་ཟག་བདག་མེད་རྟོགས་མ་ཁྱབ། ཧ་ཡ། གང་ཟག་གི་བདག་མེད་པ་རྟོགས་ན། གང་ཟག་གི་བདག་མེད་རྟོགས། མ་ཁྱབ་པར་ཐལ། གང་ཟག་གི་བདག་མེད་པ་རྟོགས་ན། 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 གང་ཟག་གི་བདག་མེད་རྟོགས། མ་ཁྱབ་པར་ཐལ། གང་ཟག་གི་བདག་ཁེགས་ན། གང་ཟག་བདག་མེད་པ་རྟོགས་ན། གང་ཟག་གི་བདག་མེད་པ་རྟོགས་ན་གང་ཟག་གི་བདག་མེད་པ། ད་ལྟ་ཆེ་ཁོ་ཆེ། ད་ལྟ་ཆེ་འདང་ཆེ་ནི་ཁོ་ཆེ་མ་རེད། ཤ་ཡི་ཆེ་གི་ཟེར་ད་ལྟ་རེད། འོ་མ་རེད། དེ་དེ་ཡ། དེ་བཞིན་ཁོ་ཡ། གང་ཟག་བདག་མེད་པ་རྟོགས་ནི་གང་ཟག་བདག་མེད་མ་རྟོགས། གང་ཟག་གི་བདག་མེད་པ་རྟོགས་ནི། གང་ཟག་གི་བདག་མེད་པ་རྟོགས་ནི། གང་ཟག་གི་བདག་མེད་མ་རྟོགས་པ་ཟེར། ཤོད་ད། རྒྱབ་ཏུ། ཤོད་ཤོད། ད་ལྟ་ས་གང་ཟག་གི་བདག་མེད་རྟོགས་ན། ཨ་ཉོ་ཤོད། གང་ཟག་གི་བདག་མེད་རྟོགས་ན། ཤོད། གང་ཟག་གི་བདག་མེད་རྟོགས་ན། གང་ཟག་གི་བདག་མེད་མངོན་སུམ་དུ་རྟོགས། གང་ཟག་གི་བདག་མེད་རྟོགས་ན་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པ་ཕྱིར་དུ་འདོད། གང་ཟག་གི་བདག་མེད་རྟོགས་ན་གང་ཟག་གི་བདག་མེད། གང་ཟག་གི་བདག་མེད་རྟོགས་ན། ལགས་སོ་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 ལགས་སོ། ད་ཉོ་ག་ལེ་ག་ལེ་ག་ལེ། ད་ལེ་ལེ་སི་ཡ་སི་ཡ་སི་ཡ། གང་ཟག་གི་བདག་མེད་རྟོགས་ན། ལགས་སོ་ལགས་སོ། གང་ཟག་གི་བདག་མེད་རྟོགས་ན། ཡ། ད་ངས་ཀུན་མཁྱེན་གོ་རམས་པའི་དགོངས་པ་ལ་ག་རེ་ཆ་བ་རྒྱག་ཟེར་ན། ཀུན་མཁྱེན་གོ་རམས་པའི་དགོངས་པ་ཤེས་བྱ་ཞིག་རོ། ཀུན་མཁྱེན་གོ་རམས་པའི་དགོངས་པ་ཤེས་བྱ་ཞིག་རོ། མེད་ན། མེད་ན་ཉོ་ཤོག་ཉོ་ཤོག་ཡོད་ན། ཆོག་ཡོད་ན། གང་ཟག་གི་བདག་ཕྲ་མོ་ཁེགས་ན། གང་ཟག་གི་བདག་ཡོངས་སུ་ཁེགས་པས། མ་ཁྱབ་པར་ད་ཕྱི་མར་ཏག་ཏག་ཚར་དེ་རེད་ན། རེད། མ་གཏོང་འདི་གཞན་མ་གཏོང་། ཨོ་རེད་རེད་རེད། ཕྱི་མར་ཏག་ཏག་ཅིག་ལ་མེད་མཁན་གྱི་ཐོག་ན་དབུ་མ་གི་གནད་འགག་འདོན། ཉོ་ཤོག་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 ཁྱེད་མ་མེད་ཁྱེད་མ་མེད་ཁྱེད་མ་མེད་རེད་ཡ། ངས་ཅོ་ནོ་ཅོ་ཀལ་ཅོ་ཅོ་ཙི་ཅོ་ཀལ། ཕྱི་མར་ཏག་རིག་པའི་འགྲོ་ཚར་ཟིན་མི་ཤེས་ནི་སྐད་ཆ་འདྲ་མོ་ཁོ་ཚོས་ནི། སྐད་ཆ་རིག་པ་གི་འཁོར་སྟངས་ཙམ་ཟིན་མི་ཤེས་ནི་སྐད་ཆ་འདྲ་མོ་འབྱོར་སྟངས་ཤེས་ཀྱི་ནི། མགོ་འཁོར་སོང་རེད་མི་ནི། ད་དོ་ཨ་ཤོ། ཡ། ད། བབ་པའི་སྟེང་དུ། ཡ། ཡ་བུམ་པ་གྲུབ་པའི་སྟོང་པ་རྟོགས་ཀྱི། ཤུ་ཤ། ད། ཡ་ཡིན་པར་ཐལ། སུ་ཞིག་བློ་རེད་ད། ཨོ་ཡ། ཡོད་པར་ཐལ། བུམ་པའི་སྟེང་དུ། གྲུབ་པ་ཕྲ་མོ་ཁེགས་པའི་བློ། ཤུ་ཤ། ཨོ་ཡ། བུམ་པའི་སྟེང་དུ་གྲུབ་པ་ཕྲ་མོ་ཁེགས་པའི་བློ་དེ་ཆོས་ཅན། ང་ཉུང་ཤོ། ཁྱོད་ཀྱི་བུམ་པ་གྲུབ་པའི་སྟོང་པ། ཏོ་ཤ། ཆོ། མ་ཆེ་ན་བུམ་པའི་སྟེང་དུ་རྟགས་ཕྲ་མོ་ཁེགས་པའི་བློ་དེ་ཆོས་ཅན། ཁྱོད་ཀྱི་བུམ་པའི་སྟེང་དུ་རྟགས་ཀྱིས་སྟོང་པ། དེ་མ་དེ་མ་ཅང་གི་མ་རེད། དེ་མ་ཅང་མ་རེད། ཁོ་རིག་གཏོང་རྒྱུ་ལ་མ་རེད། ངོ་མ་མ་རེད། དངོས་གནས་མ་རེད་དེ། ངོ་ནི་ཅང་མ་རེད། ངོ་མ་གཏོང་ནི་གཞན་མ་དང་ནང་མགོ་གཏོང་ནི་དངོས་གནས་མ་རེད། ངོ་མ་ཅང་གི་མ་རེད། སེམས་ནང་དེ་འདྲ་བཟོ་ན་ཇོ་རམ་གི་རེད་ལ། ངོ་ནི་མ་ན་གྲུབ་པ་ཅིག་ཅར་དུ། གྲུབ་པ་ཅིག་ཅར་དུ་ཁེགས་ཚུལ་དང་དོ། གྲུབ་པ་ཅིག་ཅར་དུ་ཁེགས་ཚུལ་དང་གྲུབ་པ་རིམ་གྱིས་ཁེགས་ཚུལ། ད་དོ་དོ་གོ་ད་གོ་ད། ཨོ་ཡ་དོ་ད་ལ། གྲུབ་པ་ཅིག་ཅར་དུ་ཁེགས་ཚུལ་དང་། འོ་ན་ལ། གྲུབ་པ་རིམ་གྱིས་ཁེགས་ཚུལ་གཉིས་ཀ་མི་འདྲ་བས། གྲུབ་པ་རིམ་གྱིས་ད་དོ་ད་ད་གོ་ཇོ་ད་རུང་དོ་ད། ད་རུང་དོ་ད་གི་ཆ་ཨ་ཏྲ་མར་ཅི་ཨ་རེ། ཨ་ཏྲ་མར་ཅི་ཡག་པོ་ཚུད་ད་དེ་ག་རེ། ཨོ་ཡ་རེ་ན། ཡག་པོ་ཡི་གོ་ཇོ་མི་ཚུད་ད་རེ་ཨ་ལ། གྲུབ་པ་ཁེགས་ན། གྲུབ་པའི་མཐའ་བཞི་བོ་ཁེགས་ན། གྲུབ་པའི་མཐའ་བཞི་བོ་ཅིག་ཅར་དུ་ཁེགས་པས་མ་ཁྱབ་པའི་ཕྱིར། མ་རེད་ཨ་ལ། དེ་ཆ་མེད་ག་ལ། ཨོ་ཡ། དེ་འདི་ད། འཕགས་པའི་རྒྱུད་ཀྱི་རྟོག་པ་གི་མཐའ་བཞི་བོ་ཁེགས་པ་ལ། འཕགས་པའི་རྒྱུད་ཀྱི་ཚད་མ་གི་མཐའ་བཞི་བོ་ཁེགས་ན། མཐའ་བཞི་ཅིག་ཅར་དུ་ཁེགས་པས་ཁྱབ་པའི་ཕྱིར། ད་ཆི་ཟེར་ད་དེ་གོ་ཆོད་འདི་ལ་ད་གཞུང་གི་གཞུང་ཆེ་བོ་གོ། ཙི་བ་ངོ་མ་ཅང་གི་ཙི་བ་ནི་འཕགས་པའི་རྒྱུད་ཀྱི་ཅིག་ཅར་དུ་ཁེགས་ཀྱི་ཡོད་ཙི་བ་འགྲོ། ཨོ་ཡ། ཡ་ལ་ཨ་ཡ་ལ། འཕགས་པའི་རྒྱུད་ཀྱི་མངོན་རྟོགས་ཀྱི་སྤྲོས་པ། ཨོ་འཕགས་པའི་རྒྱུད་ཀྱི་མངོན་རྟོགས་ཀྱི་སྤྲོས་པ་ཁེགས་ན་སྤྲོས་པ་ཅིག་ཅར་དུ་ཁེགས་དགོས་པའི་ཕྱིར། ཤོག་ཉན་ཐོས་འཕགས་པའི་རྒྱུད་ཀྱི་གང་ཟག་གི་སྟེང་དུ་བདེན་མེད་རྟོགས་པའི་མངོན་སུམ་གྱི་རྒྱུད་ཡིན། ཨོ་ཡ། ཉན་ཐོས་འཕགས་པའི་རྒྱུད་ཀྱི་གང་ཟག་གི་བདག་མེད་རྟོགས་པའི་རྣལ་འབྱོར་མངོན་སུམ་དེ་ཆོས་ཅན། ཡ་ཁྱོད་ཀྱི་གྲུབ་པའི་མཐའ་བཞི་བོ། ཅིའི་ཕྱིར། ཚ། ཁེགས་པ་དེ་གྲུབ་པའི་འཕགས་པའི་རྒྱུད་ཀྱི་ཡ། གྲུབ་པའི་མཐའ་བཞི་བོ་ཁེགས་པའི་འཕགས་པའི་མངོན་རྟོགས་ཡིན་ལ། ཅིག་ཅར་དུ་འཕགས་པའི་མངོན་རྟོགས་མ་ཡིན་པ་དེ། འཕགས་པའི་རྒྱུད་ཀྱི་མངོན་རྟོགས་ཀྱི་སྤྲོས་པའི་མཐའ་བཞི་ཁེགས་ན། སྤྲོས་པའི་མཐའ་བཞི་ཅིག་ཅར་དུ་ཁེགས་པས་ཁྱབ་པའི་ཕྱིར་གསུངས་རེད། གཞུང་གི་གོ་བ་དེ་ཡི་གཏོང་དགོས། ཤ་ཡི་ཅག་གི་ཟས་ཅོ་རེ་ཡི་ཙི་ཏི་ཏག་ཏག་གི་ཡར་ཐོན་མ་ཐོན་ཡི་ཡོད་རེད་ན། ད་རུང་རོ་སྟོང་གི་འདི་འདྲ་ཅིག་ཡོད་ན་ལ། གཏན་ཚིགས་བཀོད་ཚུལ་གཅིག་གི་མཐའ་བཞི་བོ་ཁེགས་པ་མེད་ཅིང་། གཉིས་བཀོད་པའི་སྐབས་ན་མཐའ་བཞི་བོ་ཁེགས་པ་ཡོད་ཟེར་གྱི་རོང་སྟོང་གི་ཞིབ་ཆ་ཅིག་ཡོད་ད་ལ། རོང་སྟོང་གི་དེ་འདྲའི་ཞིབ་ཆ་ཟིག་ཡོད་ཡིན་ན། ཡོད་ཟེར་ཞིབ་ཆ་ཟིག་ཡོད་ད་ལ། དོ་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 དོ། ཡོད་ཡོད་ད་ལ། ཨོ་ཡ། མ་རེད་ལོ། ལོ་རིམ་གྱིས་གཉིས་བཀོད་པའི་གཏན་ཚིགས་གཉིས་བཀོད་པའི་སྒོ་ནས་ཁེགས་པ་ཡོད་ཟེར། ད་ཅོ་ད་ད་དེ་དེ། ཡང་འཕགས་རྒྱུད་ཀྱི་མངོན་རྟོགས་དེ་མཐའ་བཞི་ཁེགས་ན། མཐའ་བཞི་ཅིག་ཅར་དུ་ཁེགས་པའི། འཕགས་རྒྱུད་ཀྱི་མངོན་རྟོགས་དེ་མཐའ་བཞི་ཁེགས་ན། ཚ། དེ་ན་ཡ། ད་མཐའ་བཞི་རིམ་གྱིས་ཁེགས་པའི་ཡ། བློ་ཡིན་ན་སོ་སོ་སྐྱེ་བོའི་རྒྱུད་ཀྱི་བློ་ཡིན་པས། ཚ། ཨོ། ཚ། སོ་སོ་སྐྱེ་བོ་ཆོས་ཅན། ཁྱོད་ཀྱི་རྒྱུད་ན་མཐའ་བཞི་ཁེགས་པའི་བློ་ཡོད་པ་དང་ཁྱོད་ཀྱི་རྒྱུད་ན་མཐའ་བཞི་རིམ་གྱིས་ཁེགས་པའི་བློ། ཚ། མཐའ་བཞི་རིམ་ཅིག་ཅར་གང་རུང་གི་སྒོ་ནས་མཐའ་བཞི་ཁེགས་ན། རིམ་དང་ཅིག་ཅར་གང་རུང་གི་སྒོ་ནས་མཐའ་བཞི་ཁེགས་ན་མཐའ་བཞི་ཁེགས་པའི། མ་ཆགས་དང་། ཚ། མཐའ་ཁེགས་ཚུལ་དེ་ལ། མཐའ་བཞི་ཁེགས་ཚུལ་དེ་ལ། རིམ་གྱིས་ཁེགས་ཚུལ་གཅིག་དང་། ཅིག་ཅར་དུ་ཁེགས་ཚུལ་གཉིས་ཡོད་ཟེར་གྱི། མ་ཡིན་པ། ཚ། མ་ཡིན་པ་དེ་རིམ་གྱིས་ཁེགས་པའི། རིམ་གྱིས་ཁེགས་ཚུལ་དེ། མཐའ་བཞི་ཁེགས་པའི་བློ་མ་ཡིན་པའི་ཕྱིར། རིམ་གྱིས་ཁེགས་པའི་བློ་དེ་མཐའ་བཞི་ཁེགས་པའི་བློ་མ་ཡིན་པའི་ཕྱིར། རྩ་བའི་དམ་བཅའ་ཚ་ཆུ་ཨ་རེ། ཨོ་ཡ། ཡ། ཨོ་ཡ། ད་མཐའ་བཞི་ཅིག་ཅར་དུ་ཁེགས་པའི་བློ་མེད་ཀྱང་རིམ་གྱིས་ཁེགས་པའི་བློ་སོ་སོ་སྐྱེ་བོའི་རྒྱུད་ན་ཡོད་ཟེར་བ། ཁྱེད་ནི་གང་འདྲ་མ་ཏག་ཏག་རེད། ཁ་ཚུར་ལྟ་གང་འདྲ་མ་ཡིན། ལོ་ད་ལོ་ད། ད་གཏན་ཚིགས་གཉིས་བཀོད་ནས་མཐའ་བཞི་གྲུབ་པ་ཅིག་ཅར་དུ་ཁེགས་པ་མེད་ཀྱང་། མཐའ་བཞི་གྲུབ་པ་གྲུབ་པ་རིམ་གྱིས་ཁེགས་པའི་རྗེས་དཔག་ཚད་མ་ཟིག་ཡོད། གྲུབ་པ་རིམ་གྱིས་ཁེགས་པའི་བློ་ཚད་མ་ཡོད་རེད། འོ། མཐའ་བཞི་གྲུབ་པ་ཡ་རིམ་གྱིས་ཁེགས་པའི་ཡ་རྗེས་དཔག་ཚད་མ་ཟིག་ཡོད། ཁེགས་པའི་བློ་ཡོད་ད། ཚ། ཁེགས་པའི་བློ་ཡོད། ཁེགས་པོ་ཡོད་མ་རེད། ངེས་པ་ཟེར་བ་ཡོད་མ་རེད། འོ་ཚ། མདོར་ན་མཐའ་བཞིའི་སྤྲོས་པ་ཅིག་ཅར་དུ་ཁེགས་ཚུལ་གྱི་ཞིབ་ཆ་ཟིག་འོ་ཡ། ཅིག་ཅར་དུ་ཁེགས་པ་མེད་ཀྱང་སོ་སོའི་སྐྱེ་བོའི་བློ་གིས་རིམ་གྱིས་ཁེགས་པའི་ཞིབ་ཆ་ཟིག་ཀུན་མཁྱེན་གོ་རམས་པ་དང་། རོང་སྟོན་ཆེན་པོ་གཉིས་ཀྱི་ལུགས་ལ་ཡོད་ཕྱིར། ཨ་ཡོ། རིམ་ཅན་དུ་ཁེགས་པའི་ཕྱིར། ཚ། རིམ་ཅན་དུ་ཁེགས་པ་ཡོད་ཐུག་ཏོ་ད། ད་རིམ་ཅན་དུ་མ་ཐུག་མང་པོ་ཟིག་ད་བཀག་དགོས་རེད། ད་ངི་ཆོ་མང་པོ་བཀག་དགོས་ཟེར་གོ་ནི། འོ་ཡ། མཐའ་བཞིའི་སྤྲོས་པ་རིམ་གྱིས་བཀག་པའི་བློ་ཡོད་ཀྱང་། མཐའ་བཞིའི་སྤྲོས་པ་ཡ་ཁེགས་པའི་བློ་མེད་ཟེར་གྱི་མ་ཡིན་པ་ཐུག་ཚ། རིམ་ཅན་དུ་བཞི་ཆར་ཁེགས་པའི་བློ་ཟིག་མེད། རིམ་ཅན་དུ་བཞི་ཆར་ཁེགས་པའི་བློ་ཟིག་མེད། ཁེགས་པའི། འོ་ཡ། ཚ། མེད། རིམ་ཅན། ཡ་རིམ་གྱི་སྒོ་ནས་བཞི་ཆར་ཁེགས་པའི་ཅི་བ་ཚད་མ་ཟིག་མེད་ཤི། དོ་དོ་དོ་ད་ཆོས་དོ་ད། ཚ། ཆ་བ་ཐར་དོ་ད། མཐའ་བཞིའི་སྤྲོས་པ་རིམ་གྱིས་ཁེགས་པའི་བློ་ཟིག་ཡོད་ན། མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གང་རུང་ཡོད་དགོས་པ་གང་ཞིག་སོ་སོ་སྐྱེ་བོ་ཅན་ར་ལ། མངོན་སུམ་ཚད་མ། ངེས་པ་ཚད་མ་ཡོད་རེད། རིགས་ཅན་དུ་ཁེགས་པའི་ངེས་པ་ཚད་མ་ཡོད་རེད། ཡིན་ནའང་དེ་མཐའ་བཞི་ཁེགས། ཚ། དོ་ད། མཐའ་བཞིའི་སྤྲོས་པ་རིམ་ཅན་དུ་ཁེགས་པའི་རྗེས་དཔག་ཚད་མ་ཟིག་ཡོད། ངས་ངོ་མ་ཅང་གི་ཁོང་རིག་གི་བཞིན་དུ་ངོ་མ་འོ་ངས་གོ་ག་ཅིག་ཡིན། འོ་རེད། འོ་ཡ། ལགས་སོ། ལགས་སོ། ཡ་ལ་མཐའ་བཞིའི་སྤྲོས་པ་རིམ་ཅན་དུ་ཁེགས་པའི་རྗེས་དཔག་ཚད་མ་ཟིག་ག་ཡོད། མཐའ་བཞིའི་སྤྲོས་པ་རིམ་ཅན་དུ་ད་ད་ཚད་མ་མང་པོ་འགག་ས་ན་ཡོད་བློ་གཅིག་མེད། ཨ་ཡ་བློ་གཅིག་མེད་ཁ། རྗེས་དཔག་ཚད་མ་ཟིག་ག་ཡོད། རྗེས་དཔག་ཚད་མ་གཅིག་གིས་མཐའ་བཞིའི་སྤྲོས་པ་རིམ་ཅན་དུ་ཁེགས་པ་མེད། མཐའ་བཞིའི་སྤྲོས་པ་རིམ་ཅན་དུ་ཁེགས་པའི་རྗེས་དཔག་ཚད་མ་ཟིག་ཡོད་པས། ཚ། ཡོད་པ་དང་མཐའ་བཞིའི་སྤྲོས་པ་ཡ་ཁ་རིམ་ཅན་དུ་ཁེགས་པའི་སོ་སོ་སྐྱེ་བོ་ཅན་གྱི་ཚད་མ་ཟིག་ཡོད་པས། བློ་གཅིག་ཡོད་ཕྱིར་ར། བློ་གཅིག་ཡོད་ཕྱིར་ར། ང་ལ་བློ་གཅིག་ཡོད་ད། བློ་གཅིག་ཟེར་གི་མེད་གོ་ལ། བློ་གཅིག་ཟེར་གི་མེད་གོ་ལ། ཨ་ཡོ་ལ། མཐའ་བཞིའི་སྤྲོས་པ་རིམ་ཅན་དུ་བཀག་བློ་གཅིག་མང་པོ་ཡོད་རེད། ཨ་ཡོ་ལ། ཨ་ཡོ་དོ་ད། དོ་ད། དོ་ད། ངས་ཆོས་ཅན་དུ་ད་ལོ། ཆོས་ཅན་དུ་མ་རེད། ཆོས་ཅན་དུ་མ་རེད། གཏོང་གི་ཨ་རེད། ཤེས་ལོ་གི་མཐའ་བཞིའི་སྤྲོས་པ་བཀག་འོང་དུས་སེམས་ཅན་ཡ་ལ། མཐའ་བཞིའི་སྤྲོས་པ་བཀག་འོང་དུས་མཐའ་བཞིའི་སྤྲོས་པ་བཞི་དེ་རིམ་ཅན་དུ་ཁེགས་བློ་རིགས་མང་པོ་ཡོད་རེད། བློ་གཅིག་ཡོད་པའི་མཐའ་བཞི་ཆ་མི་སྤྲོས་པ་ཡོངས་རྫོགས་ཕར་ནས་ཁེགས་ནས་མཐའ་བཞིའི་སྤྲོས་པ། ཨ་ཆ་ཆ་ཉོན་ལ། ད་ཉོན་ད་ད་ངི་ཆོ་བློ་གཅིག་ཡོད་པ་སྒྲུབ་འཇུག་རེད། དེ་ག་ཉན་གི་རེད་ན། རེད་ན་ལ་ད་ད་ངི་ཆོ་བློ་གཅིག་ཡོད་པ་སྒྲུབ་འཇུག་དེ་ག་ཉན་ག་ག་ཉན་ག་ག་ཉན་ག་དོ་ད་ལ་ད་དོ་ད་ད་ཆ་ཆ་ཉོན་ད་ད་ངི་རིམ་གྱིས། མཐའ་བཞིའི་སྤྲོས་པ་རིམ་གྱིས་ཁེགས་པའི། འོ་ཡ་སོ་སོ་སྐྱེ་བོའི་བློ་གཅིག་ཡོད་པ་གི་ཆོས་སྒྲུབ་འཇུག་རེད་ལ། རེད་ལ། མཐའ་བཞིའི་སྤྲོས་པ་རིམ་ཅན་དུ་བཀག་ནས་ཡོངས་རྫོགས། དོ་ད་ད་ངས་ད་སྒྲུབ་འཇུག་འོ་ཡ། འོ་ཡ། མདོར་ན་ཡོད་མཐའ་ཁེགས་པའི་བློ་ཡིན་ན། འོ་ཡ་མཐའ་བཞིའི་སྤྲོས་པ་རིམ་གྱིས་ཁེགས་པའི་བློ་ཡིན་པས་མ་ཁྱབ་པའི་ཕྱིར། ཡོད་མཐའ་ཁེགས་པའི་བློ་ཡིན་ན། འོ་ཡ། མཐའ་བཞིའི་སྤྲོས་པ་རིམ་ཅན་དུ་ཁེགས་པའི་བློ་ཡིན་ན་མ་ཁྱབ། ད་ཆ་གར་གྱི་ངོ་མ་རེད། ད་ཆ་ཡིན་ནི་མ་རེད་གོ་ལ། ད་གོ་རིམ་གི་ཚོད། ད་གོ་རིམ་གི་ཚོད་འདུག་འོ་ཡ་སོ་སོའི་སྐྱེ་བོའི་རྒྱུད་ཀྱི་ཡོད་མཐའ་ཁེགས་པའི་བློ་ཡིན་ན། སོ་སོའི་སྐྱེ་བོའི་རྒྱུད་ཀྱི། ཁྱེད་ཀྱི་མ་ཆོས་ཅན་ཆོས་ཅན་མ་ཡིན་ཞིང་། ཅིག་འདྲ་ཏག་ཏག་ཙང་ཁ་ན་རོང་གཏོང་རྒྱུ་ཁ་ས་གོ་རིམ་རྒྱུ། ཅིག་ཟེར་མི་ཟེར་མ་རེད། ཁ་ཅན་ཏོག་ཏོག་ཡོད་མེད་རེད་བ། ཁ་ཚོ་ཏོག་ཏོག་ཡོད་མེད་རེད་མ་གཏོགས་ཅིག་འདྲ་ཏག་ཏག་ཙང་ཡིན་མོ། ཏོག་ཏོག་ཡོད་མེད་མ་པའི་སྟེང་དུ་ཡོད་མཐའ་འགོག་གི་རེད་ཁོ། ཡོད་ཤ། ཨ་ཆེ་ཆེ་ན་ཏང་མང་སེ་མང་བ་ཆེ། ད་སར་ཏང་ང་གཅིག་ན་ཁྲིམས་མ་འཇོག་གཉིས་ན་ཁྲིམས་མ་འཇོག་ཡོད་ཤོག་ད་སར་ཏང་དུ་གཅིག་ན་ཁྲིམས་མ་འཇོག་གཉིས་ན་ཁྲིམས་མ་འཇོག་དུ་ཁྲིམས་འཇོག་འཇོག་མ། ཨ་ཆེ་ཆེ་ཏང་ན་ང་རྒྱ་རང་ཆེ་རེད། ཨ་ཡིན་ན། ད་ཕྱིར་འོན་པའི་སྟེང་དུ། ཡོད་མཐའ་འགོག་གི་རེད་ཁོ། ཤུ། ཁོ། དབུ་མ་དེ་ནི་ཡོད་མཐའ་འགོག་པའི་རིགས་པ་སོགས་རེད་ལ། ཏོག་ཏོག་ཁོ་གི་ཏོ་ཏོ་དེ་བུམ་པ་ཆོས་ཅན། དོན་དམ་པར་བདེན་པ་མེད་དེ། གཞན་སྐྱེས་སུ་མཐོང་བ་གང་རུང་དུ་བྱ་བའི་ཕྱིར། ཨ་ཡ། ད་རེད་བ། ཡིན་ན། ཡ། བུམ་པའི་སྟེང་དུ་བདེན་གྲུབ་བཀག་ན། བུམ་པའི་སྟེང་དུ་ཡོད་མཐའ་བཀག་གོ། ཤུ། ཡིན་ན་བུམ་པའི་སྟེང་དུ་མེད་མཐའ་བདེན་པར་གྲུབ་པ་བཀག་ན། བུམ་པའི་སྟེང་དུ་མེད་མཐའ་བཀག་གོ། ཤུ། བུམ་པའི་སྟེང་དུ་མེད་མཐའ་འགོག་རིགས། མེད་མཐའ་བདེན་པར་གྲུབ་པ་ཟེར་བ་དེ་ཡོང་བཤད་སྟངས་ཡོད་མ་རེད་ད། དེ་ན་མེད་མཐའ་འགོག་པའི་རིགས་པ། མེད་མཐའ་འགོག་པའི་རིགས་པ་དེ་བུམ་པའི་སྟེང་དུ་བདེན་མེད་འགོག་པ་རེད། ཁོ་ཁོ་ཁོ། ད་ཁོ། བུམ་པ་ཆོས་ཅན། ཁྱོད་ཀྱི་སྟེང་དུ་བདེན་མེད་ཉིད་དུ་མ་གྲུབ་སྟེ། ལུགས་སྲོལ་བདེན་པར་མ་གྲུབ་པའི་ཕྱིར། ད་རིགས་པ་རེད། འོ་ན་བུམ་པ་ཆོས་ཅན། ཁྱོད་ཀྱི་སྟེང་དུ་མཐའ་བཞི་མ་གྲུབ་སྟེ། བདེན་གྲུབ་ཡིན་པའི་ཕྱིར་དེ་ན་ལྟ་བ་ལྟ། ཤིག་ཤོག་ བཞི་མ་གྲུབ་སྟེ། བུམ་པ་ཆོས་ཅན་ཁྱོད་ཆོས་ཅན་མཐའ་བཞི་མ་གྲུབ་སྟེ། རྟེན་འབྲེལ་ཡིན་པའི་ཕྱིར་ཟེར་ན་རྟགས་ཡང་དག་ཡིན་པའི་ཕྱིར། ཡིན་པའི་ཕྱིར་ཡ། ཡིན་ན། ཡ་དེ་སྐད་ཆ་དེ་མཐའ་བཞི་འཇོག་དགོས། མཐའ་བཞི་འཇོག་དགོས་པ་ཡིན་པའི་ཕྱིར། ད། དེ་སྐད་ཆ་ཞུ། མཐའ་བཞི་ཡིན་པ། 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 ད་ཕེ་རེ་ཇོ་ཡ། ད་ཡིན་ན། ད་ཡིན་ད་ཡིན་པའི་དོན་དུ། མཐའ་བཞི་ཡིན་པ་གཅིག་ཆེད་དུ་འགོད་དགོས་རེད་གོ། མཐའ་བཞི་ཡིན་པ་ཟེར་དུས་ག་ད་ཅི་ད་ཅི་ད་ད་ལས་ཇོ་ཅི་མ། ད་ཡིན་པའི་དོན་དུ། མཐའ་བཞི་ཡིན་པ་གཅིག་ཆེད་དུ་འགོད་དགོས་ལོག་ཤེས། ཤོད་ད། ཡོད་རེད་དེ་རེད། མཐའ་བཞི་ཡིན་པ། མཐའ་བཞི་ཡིན་པ་ཁེགས་ན་མཐའ་བཞི་ཁེགས་པའི་ཆ་ཡོད། ད་ཤོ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 ་ཨ། ཤོ་ཤོ་ཨ། བུམ་པ་ཆོས་ཅན། ཁྱོད་མཐའ་བཞི་གིས་སྟོང་སྟེ། བཞི་པ་གི་རྟགས་ཆོས་ཅན། ཡ། ཡ་འདི་འདྲ་བཤད་འདུག་གི་ཚེ་ན། བུམ་པ་མཐའ་བཞི་གིས་སྟོང་ང་སྟོང་། བུམ་པ་མཐའ་བཞི་གིས་སྟོང་ང་སྟོང་མི་དགོས་འདི། མཐའ་བཞི་གིས་སྟོང་སྟེ་ཡ་འདི་དོན་དུ་མཐའ་བཞི་གིས་སྟོང་ང་སྟོང་མི་དགོས་འདི་འདི་འདྲ་བཤད། ད་ཤོ་ཤོ་ཡ་ཡ་ཡ། ད་འོ་ན། ཡ་དེ་འདྲའི་སྐད་ཆ་དེ་ཆ་ཆེན། སོང་ནས་ཡ། མཐའ་བཞི་ག་འཇོག་རྒྱུ། འོ་ན་དེ་འདྲའི་སྐད་ཆ་དེ་ཆ་ཆེན། ཡུལ་མཐའ་བཞི་བ་འཇོག་རྒྱུ། མ་རེད་མ་རེད་མ་རེད། མ་ཡིན་ན་ཆི་ཆུ། མཐའ་བཞི་ཡིན་པ་དེ་མཐའ་བཞི་ཡིན་པ་ད་ལྟ་ནས་འགོག་དགོས་ཡ། མཐའ་བཞི་ཡིན་པ་ཆ་ཆེན། ཡུལ་མཐའ། མ་ཡིན་པ་ཆ། སྒྲིབ་པ་ཡིན་ན་ཡུལ་མཐའ་ཡིན་པས། མི་ཆ་ཐབས། སྒྲིབ་འཛིན་ཡིན་ན་ཡུལ་འཛིན་ཡིན་པས། མི་ཆ་ཐབས། མ་ཆ་ན་ཡུལ་མཐའ་འཛིན་པའི་བློ་དེ་སྒྲིབ་འཛིན་ན་འཇོག་རྒྱུ། མེད་པ་ཐལ། ཐ་མ་འཛིན་པའི་བློ་དེ་ཆ་ཆེ། ད་འཛིན་ད་མི་དགོས། ཡུལ་ཤ་རོ་ངོ་ལ་འཛིན་པའི་བློ་དེ་ཆ་ཆེ། རོ་ར་གི་ཁྲིམས་མ་འགྲོ་ཁྱེད། ཁྱོད་ཆོག་གི་རེད་ཡ། རེད་རེད་ཅེ་ཁོ་ལ་འདི། རོ་ར་གི་རོ་ཡོད་པ་ད། ཡ་ཡ་ནོ་རེད། ད་སྐར་དུ་ཁྱོད་ནོ་ཁྱོད་ད་ཁྱོད་ཚ་ཚ་ནི་ཏང་། ཁྱེད་ཉ་གོམ་དམ་ཏག་ཏག་ཅེ་ཏག་ཏག། ཏག་སེར་ཏག་ཏག་ཤར་ཅིག་ཤར་ཅིག་དགོས་རེད་ཡ། ཨ་ཅིག་ན་རུང་སྟོང་གི་སོང་བ་འདི་རུ་མ་རུ་མ་རུ་ད། ཏག་སེར་ཏག་ཏག་ཤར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 ། ན་ཉོ་ད་ཡིན་ན། ད་ཡིན་ན། མཐའ་བཞི་ཡིན་པ་ཆ་ཆེ། མཐའ་བཞི་ཡིན་པ་ཆ་ཆེ་ཡུལ་མཐའ། མ་ཡིན་པར་ཐལ། འདི་གཉིས་ནི་བཙོག་པ་སུ་བཙོག་གོ་གི་ས་མི་ཅི་མོ་ནི་ཆུང་། འདི་ར་ཆུ་ཆེན་བཟོ་ཟེར་གི་མེད་གི་ས་མི་ཅི་མོ། རང་གི་ར་ཆུ་ཆེན། རང་གི་ར་ཆུ་ཆེན། ངོ་མ་ཅང་གི་འདུག་ད། གོ་ཅི་བཟོ་འདུག་མ་རེད་ཁེ་བ་ར་དེ། མཇུག་ཏུ་མ་རེད། ཡུལ་མཐའ་འཛིན་པའི་འཛིན་པ་དེ་ཉོ་ཤོག་ཉོ་ཤོག་ག་རེ། མཐའ་བཞི་ཀ་ཡིན་པར་འཛིན་པའི་འཛིན་པ་དེ་ཆོས་ཅན། ཉོ། མཐའ་བཞི་ཀ་ཡིན་པར་འཛིན་པའི་འཛིན་པ་དེ་ཆོས་ཅན། མཐའ་བཞི་ཀ་ཡིན་པར་འཛིན་པའི་འཛིན་པ་དེ་ཆོས་ཅན། ཡ། ཡུལ་མཐའ་འཛིན་པའི་འཛིན་པ། མ་ཡིན་པར་ཐལ། མཐའ་བཞི་གང་རུང་འཛིན་པའི་འཛིན་པ། མ་ཡིན་པར་ཐལ། མཐའ་བཞི་ལས་འདི་འཛིན་སྟངས་ཤིག་ཤོད་ཐལ། མཐའ་བཞི་ལས་འདི་འཛིན་སྟངས་ཤིག་མེད་པའི་འཛིན་སྟངས་མེད་པར་འདོད་ཅིག་མ་ཡིན་པར་ཐལ། སེམས་འཛིན་པའི་ཏོ། འདི་ཐམས་ཅད་དེ་ནི་སྡུག་བསྔལ་གང་ཆེ་མི་ཆེ་ཀྱང་དེ་ནི་མེད། ག་ལེ་དོ་ག་ལེ་དོ། ཉོ་ཤོག་ཆུ་ལོང་ཟེར་ཀྱང་འདང་ཅིག་ཡོད་ཅེ། མཐའ་བཞི་གི་འཛིན་པ། ཡོད་རེད་ཁ། མཐའ་བཞི་ལས་འདི་འཛིན་སྟངས། གོ་རིམ་འདི་ལ་དེ་རེད་ཟེར་བ་རེད་ཡ། མཐའ་བཞིའི་གྲུབ་པ་ཅིག་ཅར་མི་ཐུབ་ཅིག་ཅར་ཚུལ་གྱིས་ཤེས་བྱར་ཁས་མི། ཟླ་བ་ཆུ་མ་ཐོང་ཐར་ཉིན་ཚ་སོང་འདུག་བ་ག་ཁྱེད་ནས་ཟེར་ཡོང་ཅི་རུ་ཁྱེད་ཟླ་བ་དེ་ལོ། འོ་ན་མཐའ་བཞི། ད་ལྟ་ཀོ་མ་ཚར་དེ་ང་རང་ལོ་ལས་ཁྱེད་ཅི། ད་ཉོ་ཤོག་ད་མཐའ་བཞིའི་གྲུབ་པ་ཁེགས་ན། ཡ། ད་མཐའ་བཞི་ཡི་གེ་འཛིན་པའི་འཛིན་པ་དེ་ཆོས་ཅན། ཡ། ཡུལ་མཐའ་འཛིན་པའི་མི་འཛིན་པའང་མ་ཡིན། མེད་མཐའ་འཛིན་པའི་འཛིན་པའང་མ་ཡིན། གཉིས་ཀ་འཛིན་པའི་འཛིན་པའང་མ་ཡིན། གཉིས་མིན་འཛིན་པའི་འཛིན་པའང་མ་ཡིན་ཟེར་གྱི། ཤེས་པ་ཐལ། མདོ་རེ་འཛིན་ནི་རེ་གོ་ཆུ། མདོ་རེ་གོ། ད་སོ་ན་ཡ། ཡུལ་མཐའ་འཛིན་པའི་འཛིན་པ་ཡིན་པ་དེ། ཡ། སྒྲིབ་འཛིན་ཡིན་མིན་ལ་ལྟ་ཅི། མ་ཡིན་པར་ཐལ། ཡོན་ཏན་འཛིན་འཛིན་པ་ཆོས་ཅན། བདེན་གྲུབ་འཛིན་འཛིན་པ། ཨ་ཅི་ད། བདེན་གྲུབ་འཛིན་འཛིན་པ། འོ་བུམ་པ་འཛིན་འཛིན་པ་ཡོན་ཏན་འཛིན་འཛིན་པ་མ་རེད། ངེས་པ་ཡོད་མ། ངེས་པ་ཡོད་མ་རེད་ཆ། ངེས་པ་ཡོད་མ་རེད། འོ་ད་བུམ་པ་འཛིན་འཛིན་པ་ཆོས་ཅན། བུམ་པ་འཛིན་འཛིན་པ་ཡིན་ནི། ཡོན་ཏན་འཛིན་འཛིན་པ་ཡིན་མཁན་ཟེར། ཤོད་ཤིག་ཡོད་རེད། ཡོད་རེད་ཡ། ཤོད། ཡིག་ཆ་རིགས་པ་བྱས་ན། ཤོད། དབུ་མའི་ལྟ་བ་སྟོང་ཉིད་གཏན་ནས་གཏན་ལ་མ་ཕབ་པའི་ལམ་པ་ཁོ་གང་ཟག་གི་དུས་ཐོག་མ་འཛིན་འཛིན་པ་ཅན་ཁ་དོག་ངོ་མ་ཅང་གི་རེད། སྟོན་མ་རེད། ད་ག་ལེ་ངོ་མ་ཅང་གི་རེད། ངོ་མ་དེ་ཚོ་འཕྲོ་བརླག་རང་རེད། འདི་ཚོ་གཞུང་ཆེན་པོ་ཐོག་དེ་སྐབས་ཡོད་རེད། སོ་སོའི་སྐྱེ་བོའི།